རང་གི་ལུས་ཀྱི་སྟབས་ཀྱིས་སྐྱོབ་མ་ཐུབ་ན་མ་ཐུབ་ནི་རེད་མ་གཏོགས་དཀོན་མཆོག་གསུམ་གྱིས་མི་སྐྱོབ་པ་ཅིག་ཡང་མེད། དེ་ཡིན་ན་ཁྱེད་ཚོ་ཡིན་ན་སུ་ཡིན་ན་ཚེ་ཕྱི་མ་ཤི་དགོས་པ་རེད། ཤི་བའི་དུས་སུ་གཙོ་བོ་འཆི་ཁ། འཇིག་རྟེན་གྱི་རྒྱུ་ནོར་འབའ་མ་ཆགས། རང་གི་ཉེ་འབྲེལ་རྩ་ལག་བུ་བུ་ཕྲུག་སོགས་ཐམས་ཅད་ལ་སེམས་མ་ཆགས། ཕྱི་མ་ནི་ཧ་ར་ཚེ་ཕྱི་མ་འགྱོ་ར་འདི་ན་དེ་ཚོ་ཐམས་ཅད་པོ་བསྐྱུར་ནས་འགྱོ་ར་ནི་རེད། དེ་ཡིན་ན་རང་གི་རྗེ་བཙུན་མི་ལ་རིན་པོ་ཆེ་ལ་མི་བརྒྱའི་ནང་ནས་རང་མགོ་གཅེས་རང་མགོ་འདོན་པའི་དུས་ལ་བབ་གསུངས་པ་ལྟར། རང་གི་མགོ་འདོན་འདོན་ས་ལ་ཐུག་ནི་རེད་ནས་ཤི་བའི་སྐབས་སུ་སེམས་ལ་སྣ་ཚོགས་ཚོགས་མ་འཆར་བར་སེམས་རྩེ་གཅིག་གི་དད་པ་གྱིས། དད་པ་བྱས་ན། ཁྱེད་ཚོ་རང་གི་བླ་མ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེའི་རྣམ་པར་བྱོན་ནས་ཁྱེད་ཚོ་ལ་ཐར་བའི་ལམ་སྣ་འདྲེན་རྒྱུ་རེད། ད་ཁྱེད་ཚོ་ང་ལ་ཡང་དད་པ་རྩེ་གཅིག་པ་ཅན་ཡང་མང་པོ་ཡོད་གི་མོད། དེ་ཚོ་ཐམས་ཅད་ཀྱིས་ཡིན་ན་ཁྱེད་ཚོ་དད་པ་བྱེད་ཐུབ་ན་ངས་ཡང་ང་རང་ལ་ནི་ཡང་མེད་རུང་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ཁྱེད་ཚོ་མི་བསླུ་རྒྱུ་རེད་བསམ་ཡོད། ཁྱེད་ཚོ་རང་གི་སེམས་ལ་འོ་ང་ཡང་ཐོན་ཐལ་བསམ་གྱི་བསམ་པ་དེ་འདྲ་སྔན་དུ་ར་དད་པ་ཅན་ཁ་ཁར་བྱུང་མྱོང་བ་ཡིན། དེ་གི་སྟབས་ཀྱིས་ཁྱེད་ཚོ་ར་སེམས་ཅན་གྱི་ཚིག་ཡིན། ཐམས་ཅད་པ་ལྟར་གྱི་འཁོན་འཛིང་རེས་མ་ཡིན། ཇག་གིས་འཆམ་སེམས་མ་ཡིན། གཞན་ཟས་ཟོས་རང་ཟས་ཡིན་ལས་ཕྱུག་པོ་གཏོང་རྒྱུ་ཟེར་ན་བླ་མ་འཇོན་ནི་མ་རེད། དེ་བུ་ལོན་རེད། དེ་གི་སྟབས་ཀྱིས་སྐུ་ཡིན་ལས་ཕྱུག་པོ་ཉན་སོང་ནི་སྔ་ན་ར་མེད། དེ་དང་བོ་ར་ཡོད་ནི་མ་རེད། ལ་ལ་སོ་སྡུག་གི་འདྲི་བ་ཅུང་ཟད་རེད། དེས་ན་རྒྱུ་མགོ་སེང་མགོ་བཟོ་བོ་ཡོད་གི་བསམ་སྐྱེ་བོ་དེ་སྐྱེ་བ་སྔ་མའི་དཀར་རུ་ལས་ཐམས་ཅད་ཀྱི་སྔ་མ་ཟད་སོང་བ་རེད། ད་ཚེ་ཕྱི་མ་ཨན་ཆད་ཀྱི་ནས་བཟུང་སྟེ། སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པའི་རྟགས་རེད། དེ་གི་སྟབས་ཀྱིས་དེ་ཚོ་ལ་ཡིད་འཛིན་མ་བྱེད། དེས་ན་ཁྱེད་ཚོ་ཐམས་ཅད་ཀྱི་སེམས་མ་དེ་བཟུང་། རྐུ་ཀྱང་འཆམ་སེམས་མ་ཡིན། རྐུ་ཀྱང་འཆམ་སེམས་ཡིན་ནི་སྔ་མ་བདེ་གི་དེ་རང་གི་འཕྲོག་སྔ་མ་ཡང་རང་གི་ལ་ཤེས་ར་དེ་སྦྱིན་པ་ལ་འཇལ་དགོས་སོང་ནས་ཚེ་འདི་ནས་མ་འཇལ་ན་ཕྱི་མ་ནས་འཇལ་དགོས་སོང་ནས། རང་གི་ལུས་ཕུང་སྟེང་གི་འཇལ་རྒྱུ་ཡིན་ན་ཡང་ན་རྒྱུ་ནོར་བུའི་སྟེང་གི་འཇལ་རྒྱུ་ཡིན་ན་ཉེས་པ་དེ་བསགས་པ་ཕྱིར་ར་སྦྱིན་པ་ཟིག་སྟེར་དགོས་ནི་དེ་མོ་རེད། དེ་ཚོ་མ་སོང་བ་ཟིག་སེམས་མ་བཟུང་། ད་དེ་རིང་ཁ་ཕོ་ཟིག་རྒྱག་དགོས་རྒྱུ་རེད། ད་ང་ར་ཁྱོད་སློབ་མ་འདི་མོ་ཁྲི་ཕྲག་མང་ཟིག་གི་བླ་མ་བསྟེན་དང་ལ། ང་ཡ་དེའི་ཚོགས་ཀྱི་སེམས་ན་སྡང་ཅུང་ཟད་ཙམ་ཟིག་ཡོད་དགོས་རྒྱུ་རེད། ཁྱེད་ཚོ་ཁ་རྩང་ཚོ་བཤད་པ་ལྟར་དུ་ནམ་ཞིག་འཆི་བའི་ཚེ་ནའང་རང་རང་སོའི་སེམས་གཞན་དུ་མ་འབྱུང་བསམ་པ་རྩེ་གཅིག་གི་གསོལ་བ་ཐོབ་དང་དེའི་དུས་སུ་ང་རང་ཁྱེད་ཚོ་ལ་བར་དོའི་ཁམས་ནས་བསུ་བར་ཐོན་གི་ཡིན། དེ་ནམ་ཞིག་ན་ཡང་རིགས་ལྡན་དྲག་པོའི་འཁོར་ལོ་ཅན་གྱི་སྐྱེ་བ་ཕྱི་མའི་རྫོགས་ལྡན་མངོན་དུ་བྱས་ཏེ། བྱང་ཕྱོགས་ཤམ་བྷ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་སུ་རང་ཅག་ཐམས་ཅད་ལྷན་ཅིག་ཏུ་རིགས་ལྡན་གྱི་ཞལ་བཟང་མངོན་དུ་མཐོང་སྟེ་གསུང་གི་བདུད་རྩི་མྱོང་བ་ལ་བརྟེན་ནས་དཀྱིལ་འཁོར་གྱི་ལམ་གྱི་རིམ་གཉིས་ཀྱི་ལམ་གྱི་རིམ་པ་མཐའ་དག་ཉམས་སུ་བླངས་ཏེ། དེ་ལ་བརྟེན་ནས་མཐར་རྣམ་ཀུན་མཆོག་ལྡན་དང་སངས་རྒྱས་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་པའི་སྨོན་ལམ་འདེབས་ཀྱི་ཡིན། དེས་ན་ཁྱེད་ཚོ་ཐམས་ཅད་ཀྱི་སེམས་ལ་དེ་བཟུང་།